དེང་སང་དུས་ཚོད་ལ། སུ་ག་རེ་བྱེད་འདི་མཛུབ་བཙུགས་ནས་སྐྱོན་བཙུགས་དགོས་དེ་དཔེ་གལ་ཆེན་པོ་རེད། མཛུབ་བཙུགས་ནས་སྐྱོན་བཙུགས་དགོས་དེ། འདི་གི་བྱེད་ཀྱི་འདི་གི་བྱེད་ཀྱི་འདུག་ལ་དེ། འདི་སྐྱོན་བཙུགས་དགོས་རེད་དེ། འདི་མ་བཙུགས་ན། དེ་ནས་གཅིག་མདའ་ཟེར་མཁན་དེ་རྒྱག་དགོས་ས་འབེན་དེ་ལ་མ་རྒྱག་བྱས་ཕར་ཕྱོགས་རྒྱག་ཚུར་ཕྱོགས་རྒྱག་དེ་མདའ་ཟེར་བོ་འདུག་ལ་དེ་སྐད་ཆ་མ་རེད། མདའ་བཙུགས་ནོར་འཁྲུལ་བྱས་ན་ནོར་འཁྲུལ་བྱེད་ཀྱི་འདུག་ཤེས་དགོས་དེ་དཔེ་གལ་ཆེན་པོ་རེད། ད་འདི་ཁྱོད་རང་ཚོ་གི་ཁྲིམས་དཔོན་རྫུན་མ་གཉིས་དེ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཁྱོད་ཚོ་ག་རེ་བྱས་སོང་། རེད་བ། དཔེར་ན་བཀའ་བློན་བཀའ་ཤག་པོ་ནས་ཡ་དེ་ནི་རྒྱ་རི་སྒྲོལ་མ་ཡན་ཆད་ཀྱི་དཔེ་མ་སྲིད་ངོ་གདོང་སྦྱར་བ། ད་དུང་མི་ལ་ཝར་ནིང་ད་ཝར་ནིང་ལབ་ར་ཨིན་ཇི་ཁ་ལ་མ་སོང་ན། མི་ལ་འཇུག་གི་ཆེར། བགྲེས་སོང་བ་གཉིས་གསུམ་གཅིག་གིས་ལོ་90་ག་འདི་ངས་གཅིག་གིས་ཕལ་ཆེར་མ་གཏོགས་སྐུ་ལུས་མེ་མཆོད་ཕུལ་ས་རེད་བསམ་བསམ་འདྲ་བོ་དེ་འདྲ་བཤད་ཀྱི་འདུག་སྲོག་བློས་བཏང་ས་རེད་དེ་ཁྲིམས་དེ་གཙང་མ་མ་འགྲོ་ན་འདི་དཔེ་བློ་ཕམ་འདི་དེ་འདྲ་བཤད་ཀྱི་འདུག་དེ་ག་འདྲ་ཅིག་བཤད་ཀྱི་ཡོད་རེད་ད་དེ་ཚོ་སྐད་ཆ་དེ་ཚོ། རྒྱ་རི་སྒྲོལ་མ་ཏོག་ཙམ་སེམས་པ་བཏང་དགོས་རེད་ད་སྐད་ཆ་དེ་འདྲ་དེ་བཤད་ཡ་ཁོ་ན་ཡོད་མ་རེད། རྒྱལ་བ་རིན་པོ་ཆེ་རྒྱ་མི་གུང་ཁྲན་ཏང་གི་ཉིན་མཚན་དུས་ལ་རྒྱལ་བ་རིན་པོ་ཆེ་ག་ལ་མཚན་སྨད་བྱེད་དུས་དེ་ཁོ་དེ་རྒད་པོ་དེ་ཚོ་སྲོག་བློས་ཐུབ་མི་འདུག་ད་དེ་ཁྲིམས་འཆར་དེ་རྫུན་མ་དེ་ག་ལ་དེ་ག་འདྲ་སེ་སྲོག་བློས་ཡོད་དེ། དེ་འདྲའི་སྐད་ཆ་དེ་འདྲའི་ཁྱད་མཚར་དེ་འདྲ་བཤད་བྱས། དེ་ནས་ཕྱོགས་གཅིག་ལ་མ་གནས་མེད་ཀྱི་བསམ་བློ་བཏང་ཡ་དེ་ཚོ་དཔེ་མ་སྲིད་ཐབས་སྐྱོ་བོ་ལས་ཀ་ར་བ་དེ་ཚོ་རེད་དེ།